ལྷན་རྒྱས་ཚང་མ་ཁམས་བཟང་། དེ་ནས་ད་ངེད་གཉིས་ད་ལྟ་ཨ་ཅེ་གཟུགས་པོ་གསོས་ནས་བསྡད་ཡོད། གསོས་བཏང་ཞིག་བསྡད་ཡོད། དེ་ནས་མི་མང་པོ་ཅིག་གིས་ཁྱེད་ཚོ་ནང་གི་ཐོན་རྫས་ཅ་ལག་དེ་ཚོ་རྐུ་ཉེན་ཡོད་རེད་པས། རྐུ་གི་རེད་པས། གསང་ཡ་ཡོད་རེད་པས་ཟེར་མང་པོ་ཅིག་གིས་ཟེར་གི་འདུག་ད་རེ་རེ་ཁ་ལན་རྒྱག་གི་ན་སམ་ད་རེད། ད་ཚང་མས་ཧ་གོ་དེ་ཟེར་བ། བྱས་ཙང་དེ་ནས་དེ་རིང་15་འོ་ཁི་དེ་ནས་མ་གསལ་བཤད་ཅིག་བྱེད་ཀྱི་ཡིན་ཟེར། དེ་ང་གི་ལག་པ་ན་འཇོག་དེ་ང་ཚོ་ནང་གི་སྨན་ཧྲང་ལེན་ཡིན་ཧྲང་དེ་རེད། དེ་དགོས་མཁོ་བྱུང་ན་འོ་དེ་ན་ནི་ཐེ་ཆུང་སེ་པོ་ར་དེ་ར་བཞག་བཞག་གི་ཡིན། དེ་དགོས་མཁོ་བྱུང་སོང་ན་ཙེ་མ་ཡང་ཡིན་ཅི་མེད་ཅི། དེ་འདྲ་ཉོ་གི་ཡིན་ཟེར། ཉོ་གི་ཡིན་ཉོ་རོགས་བྱེད་ཟེར་དེ་འདྲ་མེད་ད། ཨ་ནི་དགོས་མཁོ་བྱུང་ན་ཅི་ཟེར་ཨ་ནི་ཁ་ཐུག་འོ་དེ་ན་ཐེ་ཆུང་སེ་པོ་ར་བཞག་བཞག་དེ་ཟེར་རོགས་གནང་ཟེར་ཞུ་བ་ཡིན། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། སྣང་དག་མི་འདུག་བ་ར། སྣང་དག་མི་འདུག་ཡོ་ཡོ། གནས་ཚུལ་དངོས་སུ་བྱུང་འདུག་ལ། ཁོ་རང་སྤུ་གུ་བཞིའི་ཨ་མ་རེད་པས། སྤུ་གུ་བཞིའི་ཨ་མ་རེད། ལོ་ག་ཚོད་རེད། ལོ། ད་ལྟ་ལོ་28་29་རེད། ལོ་29། ཨོ་ལ། དེ་ནས། དེ་འདྲ་བྱུང་བ་རེད། དེ་ནས་འདུག་སེ་ཟེར་ན་ད་དེ་བྱུང་ནས་ལོ། ད་ལྟ་ལོ་2་ཙམ་ལངས་སོང་ལ། དེ་འདུག་སེ་བྱུང་དུས་ཟེར་ན་དེ་ད་རང་། སྐད་ཆ་དེ་གོ་ནས་དེ་མོ་རང་མར་ནང་ལ་མར་ལོག་ནས་དེ་བདག་གི་ད་རུང་ཟླ་བ་1་ཙམ་ཞིག་ཁ་ནས་ག་གེ་ལབ་མེད་ལ། བཟོ་དེ་བ་མ་སྐུ་མཁྱེན་དན་ཙང་དང་ཀོན་ཊོལ་རྒྱོབ་རོགས་གནང་ཁོང་ཚོ། དན་ཙང་དང་ཀོན་ཊོལ་རྒྱོབ་རོགས་གནང་། མགྱོགས་པོ་བྱེད། ཁ་གདངས་བྱེད་མ་ཐུབ་ད། མགྱོགས་པོ་བྱེད། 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 ཀོན་ཊོལ་དང་དན་ཙང་རྒྱོབ་རོགས་གནང་། བཟོ་དེ་བ་མ་抓紧时间མགྱོགས་པོ་བྱེད། ང་ཚོ་དན་ཙང་དེ་ཡར་སྐྱེལ་ད། མགྱོགས་པོ་བྱེད། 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 མེ་འོ་5་བྱེད། ཚང་མ་མཉམ་པོ་དན་ཙང་རྒྱབ་ད། གཅིག་གཉིས་གསུམ། མགྱོགས་པོ་བྱེད། ང་ཚོ་མུ་མཐུད་བྱེད་ཀྱི། མེ་འོ་5་ཅིག་བསྐུར་ན། མེ་འོ་5་ཅིག་མགྱོགས་པོ་བྱེད། ཁོང་ཚོ་དན་ཙང་ཅེས་རྒྱག་མི་འདི་འདྲས་མ་བྱས་ན། མགྱོགས་པོ་བྱེད། 五། 四། 三། 二། 一། ཧ་ལགས་སོ། ལོ་ཁྱེད་རང་མུ་མཐུད་གསུངས་དང་། དེ་ནས་ད་ལྟ་ག་རེ་བྱས་པ་རེད་ད། དེ་ནས་ད་ལྟ་མོ་རང་ནུག་ཟིན། ད་ལྟ་བདག་གི་ནང་ལ་ཡོད་ད། དེ་ཡ་རུ་ཅིག་འབྲེལ་བ་དེ་འདྲ་བྱས་མེད་ད། ཆ་ཚང་བདག་གི་ཕ་མ་ལ་རྐང་གཅིག་ལབ་མེད་ལ། ད་མོ་རང་གི་ཕ་མ་ལ་བདག་གི་ལབ་པ་ཡིན་ལ། དེ་འདྲ་ཁྱོད་རང་ཚོ་རང་གི་ཡ་བཏང་བྱས་དུ་རུ། ག་ས་ཁོ་རེ་རྒན་འདྲ་ཞིག་མི་དགོས་ར། དེ་འདྲ་ག་རེ་ཡོད་སྲིད་ཟེར་ན་དེ་ཁོ་ཚོའི་ཉག་ལ་ཕ་མ་ལ་ཟེར་ཡ་མི་འདུག་ལ། མོ་རང་གི་བྱས་འདུག་ལ། དེ་ད་ལྟ་ཐུག་སེ་བདག་གི་ནོར་ཕ་མ་ལ་རྐང་གཅིག་ཟེར་མེད་ལ། བདག་རང་གི་མི་ཤི་རྐང་གཅིག་ཧ་གོ་མ་རེད་ལ། དེ་ནི་དེ་འདྲ་བྱེད་དུས་ཙ་ནས་ད་ལྟ་ནང་རུ་ཕྲུ་གུ་བུ་གཉིས་དང་བུ་མོ་གཉིས་ཡོད་དེ་འདུག་སེ་སྡོད་དུས་ཙ་ནས་ད་ལྟ་ནང་རུ་ནུག་སེ་མེད་ཤེས་ད་མོ་རང་གི་ད་འདི་འདྲ་གནས་ཚུལ་དེ་འདྲ་ལྷར་ངས་རྐང་གཅིག་བྱས་མི་ཡོང་ཟེར་དེ་འདྲའི་སྐད་ཆ་དེ་འདྲའི་བཤད་དྲི་བ་ཅིག་བྱས་ཆེས་མགོ་ལ་བསྐུར་ཆ་ཚང་བྱས་སོང་ད་དེ་འདྲའི་ད་ལྟ་ད་ཆེ་བ་ད་ཅིག་འདྲ་རྐང་གཅིག་མཐོང་གི་མི་འདུག་ད་རྐང་གཅིག་བྱེད་ཀྱི་མེད་ནས་སུ་ད་ཡི་འདུག་ད་དེ་རིང་ཡིན་ན་རུ་ད་རང་ད་ག་ཟེར་གི་རེད་མཚམས་རེ། ད་དེ་དུས་བར་ག་ཟེར་གི་རེད་སེམས་པ་འོ་རང་རྐང་གཅིག་ཏག་ཏག་བསྡད་གི་མི་འདུག་ད་མོ་རང་གིས་ཅིག་ག་ཟེར་གི་རེད་ཕ་ནམ་རྒྱུན་ཡིན་ན་ཉེ་པོ་ཞེ་པོ་ཅིག་ཡོད་ལ། ད་ལོ་ལས་ན་8་ཙམ་ལངས་སོང་། དེ་དེ་འདྲ་ཅིག་ཟེར་ན་ད་ནམ་རྒྱུན་ཕ་ད་མོ་རང་གི་ལས་ཀ་འདུག་སེ་ཅིག་ཏིག་ཙམ་མི་འགྲིག་པ་བྱས་པ་ཆ་བཞག་ན་དེ་སེམས་པའི་ནང་འདུག་སེ་བྱས་ཀྱོག་གི་ལས་ངན་དེ་འདུག་སེ་སེམས་པའི་ནང་ཁུར་དུས་ཟེར་ན་དེ་མོ་རང་ལ་ཅིག་ལམ་སང་འཁྲུག་པ་རྒྱག་ཡག་གི་བཟོ་ཡས་དེ་འདྲས་དང་ཅིག་རྣམ་འགྱུར་སྡུག་པ་བསྟན་ཡག་གི་བཟོ་ཡས་དེ་འདྲས་ཡང་མིན་ད་རང་ཡ་མ་བྱས་པ་འགྲོ་ཉེན་འགྲོ་ཡག་གི་བཟོ་ཡས་དེ་འདྲས་རྐྱང་རྐྱང་བསམ་བློ་དེ་འདྲས་རྐྱང་རྐྱང་ཀུ་ཅི་ཀུ་འདྲ་བྱེད་པ་དེ་ག་འདྲས་བྱས་ན་གོ་ཆེ་བ་ཡིན་ད་དེ་འདྲས་རྐྱང་རྐྱང་འཛིན་སེམས་པའི་ནང་དེ་འདྲས་རྐྱང་བསམ་ཡོང་གི་ཡང་ན་མོ་རང་གི་བྱས་ཀྱོག་གི་དེ་འདྲས་རྐྱང་ཅིག་ད་དེ་སེམས་པ་ལ་གནས་ཚུལ་དྲི་བ་ཞིག་བཏང་བྱུང་། ན། ཁྱེད་རང་གི་གནས་ཚུལ་དེ་ག་ནས་ཞུས་ན་མདོར་བསྡུས་ནས་བཤད་ན་ག་རེ་ཟེར་སོང་ན་ད་ཁྱེད་རང་གིས་ཁོ་རང་ལ་ཡ་ད་བར་དུ་བཅངས་བསྡད་པའི་གི་ཡིད་ཆེས་ཟེར་ཡ་དེ་ད་བརླག་སོང་བ་རེད། རེད་ལ་ག་ལ་དེ་འདྲས་བྱས་སོང་། ལ་དེ་གཅིག་བྱས། དེ་ལ་ཡ་ཁྱེད་རང་ལ་ཡ་བསམ་ཤེས་ཐུབ་ཀྱི་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། བསམ་ཤེས་ཐུབ་ཀྱི་བརྒྱ་ཆ་100། ད་དེ་ཕར་བཞག་བྱས་ཧ་ང་གཉིས་གནས་ཚུལ་དངོས་ནང་ཚུར་ལོག་བྱས་ལྟ་དོ་ཨ། ལགས་སོ་ལགས། དང་པོ་དེ་སྤུ་གུ་བཞི། རེད། ད་དེ་ཁྱེད་གཉིས་ཀྱི་ད་ལྟའི་ང་ཚོ་བལྟས་དེ་ནས་འདྲ་ཁྱེད་གཉིས་ངོས་ནས་བཤད་ནས་ཨང་དང་པོ་འགག་རྩ་དེ་ཆགས་བསྡད་ཡོད་ད། ལགས་སོ་ལགས་སོ། གཞན་པ་ད་རང་གིས་ང་ཚོ་ནས་ཕལ་ཆེར་འཐོར་ཚར་ཡོད་ཀྱི་རེད། ཕྱིན་ཚར་ཡོད་ཀྱི་རེད། རེད་རྒན་ལགས། དེ་འདྲས་རེད། དེ་མོ་རང་གིས་དེ་འདྲས་བྱས། ད་ང་གཉིས་ད་ལྟ་ཅིག་གཞན་པའི་གི་དེ་ཚོ་གཡུག་བཞག་ཨ། ང་གཉིས་ཀྱི་གནས་ཚུལ་དངོས་རང་བལྟས་བྱས་ལྟ་དོ་ཨ། ལགས་སོ། དང་པོ་དེ་སྤུ་གུ་བཞི། སྤུ་གུ་བཞི་གི་པ་ཕ་དེ་ཁྱེད་རང་རེད་མ་རེད། རེད་རེད། ཧ་དེ་དང་པོ་བྱས། ད་དེ་ནས་ཁོ་རང་གི་ཕ་ཚོ་དེ་དང་འབྲེལ་བ་བྱེད་ཡ་དེ་གནས་ཚུལ་ག་འདྲས་ཅིག་གི་འོག་ལ་ཡ་འབྲེལ་བ་ཆགས་སོང་བ་རེད། ཁྱེད་གཉིས་ནམ་རྒྱུན་དུ་གཉེན་དུ་ཤི་མ་ཐུབ་པ། ཡང་ན་རང་གིས་ནམ་རྒྱུན་དུ་མོ་རང་མཉམ་པོ་བསྡད་ཡ་མ་རག་པ། དེ་འདྲས་རེད་བྱས་རེད་པས། འོ་ན་མོ་རང་རྒྱག་ཤ་ལངས་བྱས་མཚན་རྒྱུ་རེད། འདི་དང་པོ་དེ་དབྱེ་བ་ཕྱེ་ན། དེ་ནས་གཉིས་པ་དེ་ག་རེ་ཞུ་ཡ་ཡིན་ཟེར་སོང་ན་རེད་ཁག་ཡོད་མ་རེད། ཡིད་ཆེས་བརླག་སོང་བར་ད། ཡིད་ཆེས་ཟེར་མཁན་དེ་ག་ནས་ཡོང་དགོས་རེད་ཟེར་ན་སེམས། དེ་ནས་ཕར་ཕྱོགས་ཀྱི་བྱེད་སྟངས། ད་འདི་ལ་ཡ་ང་ཚོས་ནམ་རྒྱུན་དུ་ནས་བཤད་ཀྱི་རེད་པ། ཨོ་ང་ཚོ་མི་ཟེར་མཁན་དེ་སུ་ལ་མགོ་སྐོར་བཏང་ཐུབ་ཀྱི་རེད། སོ་སོས་སོ་སོ་མགོ་སྐོར་བཏང་ཐུབ་མ་རེད་ད་ཟེར་ཡ་དེ་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད་པ། འདི་དག་རེད། ཁྱེད་རང་གིས་ཨོ་ད་སྤུ་གུ་ཞེ་གཅིག་རེད་ཟེར་ཨ་འདུག་སེ་མུ་མཐུད་བསྡད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་གི་དངོས་གནས་ཀྱི་དེ་སྔོན་ནང་བཞིན་གྱི་ཕ་གིའི་སེམས་དེ་གཏན་འགག་འགྲོ་དུས་འགྲོ་ཐུབ་ཀྱི་ཡོད་མ་རེད། ག་རེ། མོ་རང་གི་བྱེད་སྟངས་འདི་ཁྱེད་རང་གི་སེམས་འདི་ལ་ཡ་ཨོ་འདི་མ་རེད་ཤག་ཡིད་ཆེས་བྱེད་ཡ་མི་འདུག་འདི་ཆགས་སོང་བ་རེད་ད། ལགས་སོ། དེའི་ངོས་ནས་བསམ་ཤེས་ཐུབ་ཀྱི་ཞུ་ཡ་ཡིན། ད་ཡིན་ནའི་ང་གཉིས་ད་ལྟ་འཚོ་བ་དངོས་ནང་གི་གནས་ཚུལ་དངོས་ཁོ་རང་རང་ལ་བལྟས་བྱས་བལྟས་པ་ཡིན་ན་དང་པོ་དེ་ད་རང་ཡིན། ངས་ཁྱེད་རང་ད་དུང་ཐེངས་མ་གཅིག་ཞུ་ཨ། སྤུ་གུ་བཞི། དེ་བས་ཀྱང་སྤུ་གུ་བཞི་གི་པ་ཕ་དེ་ཁྱེད་རང་རེད་ད། རེད་ལ། དེ་གཅིག་བྱས། དེ་ནས་གཉིས་པ་དེ་ག་རེ་ཞུ་ཡ་ཡིན་ཟེར་སོང་ན། ང་ཚོ་སྤུ་གུ་བུ་མོ་ཟེར་མཁན་འདི། གཅིག་གི་འཚོ་བའི་ནང་ལ་ཡ་ད་དཔེར་ན་ཆ་བཞག་ན་ཁོ་རང་ཡིན་ནའི་ད་ལྟ་བར་དུ་ཁྱེད་གཉིས་ཀྱི་མི་ཚེ་འདི་ནང་ལ་ཐེངས་མ་དང་པོ་རེད་པ། རེད་ལ། ལོ་29་རེད་པ། རེད་ལ། དེ་གཅིག་བྱས། དེ་ནས་སྤུ་གུ་བཞི་ཡོད་རེད་པ། ད་དེ་ཚོ་གི་གནས་ཚུལ་ག་ནས་བལྟས་སོང་ན་ང་ཚོ་ད་ལྟ་བར་དུ་སྐད་ཆ་དྲི་རྒྱུ་ནང་ཡིན། ང་ཚོ་བུ་མོ་ཟེར་མཁན་སེམས་ཅན་མོ་དེ་ཚོ་ངོས་ནས་ཤེས་སོང་ན་དེ་འདྲས་ཀྱི་ཧ་ལས་པའི་སྤུ་གུ་ནང་བཞིན་ཡང་དེའི་ཤུགས་དེ་གཅིག་བྱས་ཕ་གིའི་ཤུགས་དེ་འདི་སྤྱིར་བཏང་བྱེད་མདོག་ཁ་པོ་མ་རེད། གང་ཡིན་ཟེར་ན་མ་མཐའ་ས་ལས་ཁྱེད་གཉིས་བར་ལ་ག་འདྲ་བྱས་ནས་ཕར་ཕྱོགས་ཀྱི་ལས་ད་སྤུ་གུ་ལ་ཡ་100%་དེ་བྱེད་ཀྱི་རེད། དེ་སོང་ཙང་ཁོ་རང་གིས་དེ་སྔོན་ཁྱེད་རང་ལ་ཡ་ག་འདྲས་ཁས་ལེན་བྱུང་། ཁོ་རང་གིས་ག་འདྲས་ཟེར་གྱི་འདུག་ཁྱེད་རང་གིས་དེ་སྔོན་ཁོ་རང་གིས་བཤད་རྒྱུ་རང་དེ་ང་ཚོ་བཤད་ད། ལགས་སོ་ལགས་སོ་རྒན་ལགས། ད་མོ་རང་དང་པོ་རུ་སྐུ་གི་ཕ་ཁོ་བྱེད་ཡག་དེ། ད་རང་ཡིད་སྤྲོ་པོ་རང་ནང་རུ་བསྡད་བྱས་ནུག་སེ་འཚམས་པོ་བརྒྱབ་བྱས་ནང་རུ་བསྡད་གི་ཡོད་ལ། མོ་རང་ད་ཕ་ཏིག་ཙི་ཏིག་ཙི་མོ་རང་ནང་ལ་ལོག་ཡ་ད་ཡང་མིན་ན་ཅིག་ཕ་ས་ཆ་གཞན་དག་ལ་ཏིག་ཙི་ཏིག་ཙི་འགྲོ་ཡ་འདྲ་ཏིག་ཙི་འདྲ་དེ་ནས་ཤེས་མི་ཤེས་དེ་ཡ་ཉི་མ་བཞི་ཙི་ལྔ་ཙི་དེ་འདྲས་རང་མི་ཤེས་དེ་གི་མ་རེད། ཡིད་སྤྲོ་པོ་རང་ཤག་ལ་བསྡད་བསྡད་པ་རེད། དེ་མོ་རང་ཡིད་ལ་ཡ་ཟླ་བ་གཅིག་ཙི་ཡ་ལོག་དུས་ས་ནས་དེ་གནས་ཚུལ་དེ་འདྲས་ཆགས་སོང་ང་ལ། དེ་མོ་རང་རྒྱག་ཤ་ལངས་ནས་རང་དེ་འདྲས་སྐད་ཆ་དེ་འདྲས་བྱུང་སོང་ལ། དེ་དེ་འདྲས་ཅིག་བྱུང་དུས་ཙ་ནས། ད་གནས་ཚུལ་དེ་ལྷག་པའི་རྗེས་ལ་ཡ་རང་གིས་ཧ་གོ་བྱས་མོ་རང་གིས་རང་ལ་ཡ་ད་ངས་ཅིག་བྱས་སོང་ད་ང་ཞུ་བོ་ཅིག་ཟེར་ཡ་དེ་ག་འདྲས་ལབ་ཆོག་ང་ཡུལ་ཡང་ཧ་དེ་བཤད་ད། གནས་ཚུལ་ལྷག་ཚར་ནས་ཞུ་དེ་ད་ཅིག་གི་ག་འདྲས་ག་འདྲས་མོ་རང་ག་འདྲས་རེད་ཟེར་དེ་འདུག་ཟེར་དུས་ཙ་ན་ཁོ་རང་ལ་མོ་རང་ལ་ང་ལ་ཁ་པར་རྒྱག་རོགས་བྱོས། ཁོ་རང་ལ་ག་འདྲས་ག་འདྲས་རེད་ཟེར་དུས་ཙ་ནས་དེ་མོ་རང་གིས་ནོར་སོང་ཟེར་ཁ་ཆེ་ངས་ནོར་སོང་ནི་འདྲས་ཁོ་བྱེད་དུས་ཙ་ནས་ནོར་སོང་ཆ་ཚང་ནོར་སོང་ཟེར་ཆེས་གོ་ལ་ཁུར་ངས་སླད་ཕྱིན་ཆད་ནས་བྱས་དེ་འདྲས་འབྲེལ་བ་རྐང་གཅིག་ཁོ་རང་བྱས་མི་ཡོང་ངས། མ་ནས་ར་རྐང་གཅིག་བྱས་མི་ཡོང་ཟེར་དེ་འདུག་སེ་ཁ་ཆེ་ཁོ་ཆེ་དེ་ད་ཕྲུ་གུ་བཞི་པོ་དེ་ལ་བལྟས་བྱས་དེ་གནས་ཚུལ་འདུག་སེ་ལས་སོང་ལ་ཤེས་ད་མོ་རང་གི་ཕ་མ་ལ་ཟེར་ཙང་དེ་བདག་གི་ཕ་མ་ལ་ཟེར་ན་དེ་གནས་ཚུལ་དེ་ཏིག་ཙི་རྩ་ཆེར་རྩ་དྲག་འགྲོ་ཡོད་དེ་དེ་ཕ་མ་ལ་ནུར་ཕ་མ་ལ་ཟེར་ན་ནི་ཡང་ཏག་ཏག་ཅིག་འདུག་མི་འདུག་ཕྲུ་གུ་ཚོ་ཆ་ཚང་ནུར་ཡོད་དུས་ཙ་ནས་དེ་འདུག་སེ་དུས་ཙ་ནས་འདུག་སེ་ལས་སོང་དེ་མོ་རང་གི་ཁས་འདུག་སེ་ལེན་བྱུང་། དེ་འདུག་སེ་ལེན་དུས་ཙ་ནས་ད། ལེན་པའི་རྗེས་ལ་ད་མོ་རང་གི་ཅིག་བསམ་བློའི་ལྟ་བ་ཟེར་ན་མི་འདུག་ད་ཅིག་མོ་རང་གི་རྣམ་འགྱུར་དྲང་ཤུགས་ཤུགས་ཡིན་ན་རེད་ག་འདྲས་ཅིག་བྱས་ན་རུ་ད་རྣམ་འགྱུར་བརྩེ་བ་ནང་ད་རྐང་ཅིག་སྤྲོ་ཐུབ་ཀྱི་མི་འདུག་དེ་འདྲའི་བསམ་བློ་དེ་འདྲས་ཅིག་འཁོར་དུས་ཙ་ནས་ད་ཏག་ཏག་རྐང་ཅིག་འདུག་གི་མི་འདུག་ལགས་སོ། ད་ང་གཉིས་གནས་ཚུལ་དངོས་ནང་ཚུར་ཡང་བསྐྱར་ལོག་འདུག་ཨ། ལགས་སོ་ལགས་སོ། བཟོ་དེ་ཕ་མ་དེ་ཙམ་བས་ཐིང་ཧ་མ་མགྱོགས་པོ་བྱེད། ང་ཚོ་མི་6000་ང་ཞིག་སྐྱེས་ད་དོ་དགོང་དགོང་དག་མི་6000་ང་ཞིག་སྐྱེས་ད་མགྱོགས་པོ་བྱེད། ཅ་ར་མ་ག་ཡི་མ་ང་ཚོ་ནང་མི་ཚོ་མགྱོགས་པོ་བྱེད། ང་ཚོ་ཕྱི་ལོགས་ལ་མི་3000་ལྷག་ཙམ་བལྟས་བསྡད་ཤག་མགྱོགས་པོ་བྱེད་ད་ཨང་བ། མགྱོགས་པོ་བྱེད། ཡི་ཨ་ས་ཚང་མ་མཉམ་པོ་དེ་ཙམ་རྒྱབ་ད་མགྱོགས་པོ་བྱེད། དེ་འགྲོ་སོང་མེའོ་གཅིག་བཏང་མར་མགྱོགས་པོ་བྱེད། མེའོ་10་ཞིག་རྒྱབ་ད། དེ་ཙམ་མེའོ་10་ཞིག་རྒྱབ་ད། 6000་ང་ལམ་སང་འགྲོ་གི་རེད་མགྱོགས་པོ་བྱེད། མགྱོགས་པོ་བྱེད་མགྱོགས་པོ་བྱེད། འོ་ཡག་བྱུང་ཡག་བྱུང་ནང་མི་ཚོ། ཡག་བྱུང་ཡག་བྱུང་ཡག་བྱུང་། ད་ང་གཉིས་གནས་ཚུལ་འདི་ན་རང་འཇགས་ལོག་འདུག་ཨ། ལགས་སོ་རྒན་ལགས། དང་པོ་དེ། རང་གིས་ཕ་མ་ལ་ཡ་བཤད་མ་ནུས་ཡ་རྒྱུ་མཚན་ག་རེ། ཕ་མ་སེམས་ཁྲལ་ལངས་ཡ་གཅིག་བྱས་དེ་ནས་རང་ལས་མདོར་བསྡུས་ནས་བཤད་ན་གཅིག་ཡོད་མ་རེད་ད། བྲལ་མ་ཕོད་པ་དེ་ཁོ་རང་ལ་བརྩེ་དུང་ཡོད་མེད་ད་དེ་མེད་ནས་ལས་གཙོ་བོ་དེ་སྤུ་གུ་ཡོད་རེད་པ། སྤུ་གུ་བཞི། མོ་རང་ལ་རྐང་དེ་ཚེ་དུས་དེ་ཚེ་གནས་ཚུལ་དེ་ལེན་དུས་ཙ་ན་མོ་རང་ལ་རྐང་གཅིག་བསམ་མི་བྱུང་ལ། ད་མོ་རང་དེ་འདྲས་བྱས་ཚེ་དེ་ཚེ་བདག་གི་ཕ་ནམ་རྒྱུན་ཡིན་ན་ཡིད་ཆེས་ཁོ་ར་ཡིད་ཆེས་100%་རང་བྱས་ནས་ཡིད་ཆེས་དེ་འདུག་ཕར་ལོ་ཏོ་དེ་འདྲས་ཆ་ལ་ཞིམ་དེ་ན་བདག་རང་ཉིད་ཁ་ཐུག་སྐྱོ་དེ་འདྲ་ཡིད་དེ་འདུག་སེ་100%་བྱས་ནས་ཡིན་ད། དེ་མོ་རང་གི་འདུག་སེ་དུས་ཙ་ན་དེ་ཕྲུ་གུ་དེ་ལ་བརྟེན་ཕྲུ་གུ་བཞི་པོ་དེ་ལ་བརྟེན་ཏེ་གནས་ཚུལ་འདུག་སེ་ཞུ་ལ་ན་རྐྱང་བྱུང་སོང་ལ། ལ་ལ། བཟོ་དེ་ཕ་མ་མགྱོགས་པོ་བྱེད་བྱེད་ཐུབ་བྱེད་ད། མགྱོགས་པོ་བྱེད། ཚང་མས་དེ་ཙམ་རྒྱབ་རོགས་ཨ། སྐུ་མཁྱེན་ཨོ། དེ་ཙམ་རྒྱབ་རོགས་བྱེད། མི་6000་ནས་མར་མ་ཟབ་བྱེད་ཨ། མགྱོགས་པོ་བྱེད། ལགས་སོ། ད་ངས་ཁྱེད་རང་ལ་ཡང་བཤད་དགོས་ཨ། ང་གཉིས་ཁ་ཐུག་ལོག་འདུག་ཨ། ཁྱེད་རང་གིས་མོ་རང་ལ་ཡ་ད་དེ་སྔོན་ནང་བཞིན་འདི་བྱེད་ཐུབ་དགོས་མ་རེད་འདི་གཅིག་བྱེད། ད་ཡིན་ནའི་ལས་ཁྱེད་གཉིས་ད་ལྟ་ཁོང་དེ་སི་ག་རེ་སྤུ་གུ་བཞི། ད་ང་གཉིས་བསྡུར་བ་བཏང་འདུག་ཨ། ལགས་སོ་ལགས་སོ། གལ་སྲིད་རང་གིས་ཨོ་ད་ང་ཁས་ལེན་ཐུབ་མི་འདུག་བྱས་བྱས་ཤོར་ཕྱིན་མིན་ན། སྤུ་གུ་བཞི། བློས་ཐོངས་འདུག་གས། གཉིས་རང་བྱས་གཉིས་ངས་བྱས་བགོ་བཤའ་བརྒྱབ་བྱས་འགྲོ་ཐུབ་འདུག་གས། ཐུག་ཤན་དེ་དཀྲུག་དེ་ཏིག་ཙི་ལས་མཐོང་གི་མི་འདུག་ཁྱེད་རང་ཁར་ཐུག་སོང་ད་ཁར་ཐུག་ལན་རྒྱབ་ད། དངོས་འབྲེལ་ཁོ་རང་མཐོང་གི་མི་འདུག་ཨོ་ད་འདི་མེད་བྱས་བྱས་ཧ། འདི་མེད་ན་འདི་དང་པོ་དེ་བྱས་རེད་པས། རེད་ལ། ཧ་ད་གཉིས་པ་དེ་ཧ། ད་ངས་སྤུ་གུ་བཞི་འདི་ལ་བལྟས་བྱས། རེད་པས། དེ་སྔོན་གྱི་དེ་ཚོ་ཚང་མ་ཨོ་ད། ལོ་ཆེན་པོ་ཁེལ་མ་རེད། ད་ལྟ་བཟའ་ཚང་ད་ལྟ་བར་དུ་འདི་ཕར་ཕུད་པའི་ཁྱེད་གཉིས་ཧྲ་ད་ད་རེད་པ། རེད་རེད། ད་འདི་ལ་བལྟས་བྱས་ཨོ་ད་ངས་འདི་རྒྱབ་ཏུ་བསྐྱུར་ཨ་བསམ་བསམ་ཅིག་བྱས་བྱས་མེད་པ་ནང་བཞིན་གྱི་གྲུང་ཤིང་སྒོ་གསར་པ་བཙུགས་བྱས་བསྡད་པ་ཡིན་ན་རང་གིས་བྱས་ན་འདི་གཉིས་ཀྱི་ནས་ག་གི་གྱོང་ཆེ་རེད་འདུག་མཁྱེན་སོང་ངས། མ་གཞི་རེད་ཁག་ཡོད་མ་རེད། སྤུ་གུ་བུ་ཡིན་ནའི་ཐག་རེད། ཨ་ཅིག་ཅིག་བྱས་སོང་པ་དེ་བསམ་གི་རེད། བུ་མོ་ཡིན་ནའི་ཐག་རེད་ད། ཡིན་ནའི་ནས་ང་ཚོ་འཚོ་བ་དངོས་ནང་ལ་མར་ལོག་ཚར་སོང་ན་ད་རེས་ཁྱེད་གཉིས་ད་ལྟ་སྤུ་གུ་པ་ཕ་དང་ཨ་མ་ཆགས་ཚར་བ་རེད་ད། གཉེན་མེད་ཀྱི་དགའ་རོགས་བསྒྲིགས་བསྡད་ཡ་ན་ཞིག་ཨ་ད་མི་འདི་འདྲ་ཤག་ང་ཡོང་མི་འདུག་ང་ཁ་ཤས་ཡོད་ཟེར་ནས་མེད། ང་འདི་མི་འདི་མ་རེད་ད། ད་ལྟ་ག་རེ་ཡོད་རེད། ཁྱེད་གཉིས་གང་ལ་ཡ་འདིའི་གང་ལ་ཡ་ག་རེ་ཡོད་རེད། འགན་འཁྲི། 责任 责任 ཟེར་དེ་ཡོད་རེད། ག་རེ་ཡོད་རེད། ཁྱེད་གཉིས་ཀྱིས་མི་སྐྱེས་བཞག་ཡོད་རེད་པ། བཞི་ཐམ་པ་སྐྱེས་བཞག་ཡོད་རེད་པ། རེད། དེ་ཚོ་ལ་གཞུག་གུ་ཅིག་བྱེད་དགོས་རེད་པ། རེད། ད་ཁ་སང་ང་ཚོ་དེ་ཡོད་པ། སྤུ་གུ་དེ་འདྲའི་ཆུང་ཆུང་དེ་འདྲའི་སྐད་ཆ་དྲི་ཡག་ཡོང་མཁན་དེ་ཚོ་ནང་ལ་ཡོད་པ། པ་ཕ་ཨ་མ་ཅིག་བྱས་བྱས་ང་རང་དེ་འདྲའི་ཅིག་བྱས་ཟིན་ད། ཅིག་抑郁症 孤僻 ཚ་པོ་ཕྱི་ལོགས་ལ་མི་མཐོང་མ་ནུས་མཁན་དེ་མང་པོ་ཡོད་པ། དེ་ཚོ་ཚོར་འདྲའི་ཆགས་སོང་ན་གཞུག་གུ་འདི་དང་བསྡུར་བ་ཡིན་ན། མ་གཞི་དེ་ཚོ་ད་ལྟ་མཐོང་གནས་ཚུལ་ལྷག་ཡོད་མ་རེད། དེ་འདྲའི་ཆགས་ཡོད་མ་རེད། འདི་མཐོང་མ་དུས་ཙམ་པ་གནས་ཚུལ་འདི་ཆེན་པོ་ཞིག་ཆགས་ཡོད་མ་རེད། ཡིན་ནའི་ད་ད་ལྟ་ཁྱེད་རང་འདི་དང་བསྡུར་བ་ཡིན་ན་འདི་གཉིས་ག་གི་འགན་བྱེད་དོ། ད་འདི་བསམ་བློ་བཏང་། གལ་སྲིད་འདི་འདྲ་ཡིན་ན་སྔོན་མའི་གི་འདི་གཡུག་བཞག་ན་ཡག་པོ་བྱས་བྱས་ད། དེ་ཚོ་ཚང་མ་བྱས་བྱས་བསམ་བློ་གསར་པ་ཅིག་ཐོག་ནས་སྒོ་གསར་པ་བཙུགས་བྱས་ཡག་པོ་བྱས་ན་ཨ་ནི་ཁོ་རང་གི་ལས་དངོས་གནས་བསྒྱུར་བཅོས་བཏང་ཉན་ན་བཏང་གི་རེད་ད། ཤེས་མ་གཏོགས་ཁྱེད་རང་གིས་ཅིག་བཞག་ཟེར་ནས་བཞག་མ་གཏོགས་སྤུ་གུ་དེ་བྱས། ད་མཉམ་པོ་བསྡད་ཟེར་ནས་ལས་ད་ག་འདྲས་བྱས་ནས་ཡོང་མི་འདུག་བསམ་བྱས་ཨ་ནི་ནམ་རྒྱུན་ག་ནས་ཡོང་གི་རེད་པ། སེམས་ནས་བསམ་པ་དེ་ནམ་རྒྱུན་ག་ནས་ཡོང་གི་རེད་པ། ཨ་ནི་ག་ལེ་ག་ལེ་མོ་རང་བསམ་པ་ལས་ད་ཁོས་ངའི་འདུག་མོ་རང་དཔེར་ན་ཆ་བཞག་ན་མོ་རང་གི་སེམས་འདི་ནས་བསྒྱུར་བཅོས་བཏང་ཉན་ཡིན་ནས་ལས་ད་ངས་དངོས་གནས་ཀྱི་ཅིག་ནོར་སོང་། ང་རའི་སེམས་འདི་ནས་བསྒྱུར་བཅོས་བཏང་དགོས་བསམ་སྟེ་ཡིན་ནའི་མོ་རང་གིས་ཨེ་འདྲས་རྐྱང་རྐྱང་བྱེད་ཀྱི་ད་ང་ལས་ཨ་ཡ་ད་ང་ལས་མི་འདུག་ཨེ་འདྲས་ཆགས་སོང་ན་ཧའི་ཧྲེ། ཁྱེད་གཉིས་གཞུག་ལ་སྡུག་རུས་རྒྱབ་བྱས་将就 བྱས་དེ་ནས་དོན་དག་གང་ཡང་མི་འདུག་བ། མཁྱེན་སོང་ངས། རེད་ལགས། ཡང་མིན་ན་དང་ལེན་གནང་། ལགས་སོ་ལགས་སོ་ལགས། སེམས་གཏིང་ནས་དང་ལེན་གནང་། ལགས་སོ་ལགས་སོ། བྱས་ན། ལགས་སོ་ལགས་སོ། ཡག་པོ་བྱས་བསྡད་ན། ལགས་སོ། ད་ནི་ནང་མི་ཡི་ཧ་གོ་གོ་མ་མེད་པ་ན་ཤི་ཧྲ་ད་ད་ན་དེ་བས་ཀྱང་སོ་སོ་ཕར་རང་འགུལ་བྱས་བྱས་ཡ་རང་འགུལ་བྱས་བྱས་འདི་བྱེད་དང་མོ་རང་སོ་སོ་ལ་དེ་བས་ཀྱང་བསམ་བློ་འཁོར་གི་རེད། ཨོ་ད་ངས་དེ་སྔོན་དེ་འདྲས་བྱས་སོང་འདི་སྙིང་རྗེ་མོ་རང་སེམས་ནང་འདི་འདྲས་ཡོད་དེ་ཧ་གོ་གི་རེད་ཕ་ཕྱོགས་ཀྱིས། ལགས་སོ་ལགས་སོ། དེ་འདྲས་བྱེད་ཀྱི་ཨ་བསམ་བྱས་དེ་བས་ཀྱང་ཅིག་ག་སོ་རེད། སོ་སོས་ནོར་འཁྲུལ་ཡོ་བསྲང་བྱེད་ཉན་ན་བྱེད་ཀྱི་རེད་ད། ལགས་སོ་ལགས་སོ། མཁྱེན་སོང་ངས། ལགས་སོ་ག་ལ་ལོ་བ་ལ། ཤུགས་རྒྱབ་ལ། ཤུགས་རྒྱབ། ལགས་སོ། ཐུགས་རྗེ་གནང་། ད་གྲ་སྒྲིག་ཚར་བས་སུ་བྱོས། ད་ཆུང་ཆོག་ཆོག་བྱས་དེ་ད་ལྷན་རྒྱས་ཚོ་ག་འདྲས་རེ་བྱུང་སོང་བས་ལ། གྲ་སྒྲིག་ཚར་སོང་ད་ཚོ་རེད། རེད་རེད། ཨ་ནི་ང་རང་ཚོ་ཐད་གཏོང་ཁང་ནང་ནས་མཇལ་ཡོང་། ཐུགས་རྗེ་གནང་། ཐད་གཏོང་ཨང་གྲངས་འདི་དབྱངས་ནོར་བུ་གིས་ང་རང་ཚོ་ཁྱུང་ཡིན་སྤྱི་བདེ་འདི་ནང་ལ་ཡ་ཞུ་མཁན་ཡིན། གང་དེ་ཨེཌ་བྱས་བཞག་ཡོད། ཨ་ནི་ན་ཕེབས་ཤོག་ཨ། ཐུགས་རྗེ་ཆེ། ལགས་སོ་ལགས་སོ་ཕེབས་ཤོག། ཐུགས་རྗེ་གནང་། ད་གྲ་སྒྲིག་ཚར།